ཨེ་ཙི་ནི་ཐོག་མར་ཧྥེ་གླིང་ནས་བྱུང་ཞིང་། ད་ལྟ་འཛམ་གླིང་གི་ཡུལ་གྲུ་སོ་སོར་ཁྱབ་བཞིན་པའི་རིམས་ནད་ཚབས་ཆེན་ཞིག་ཡིན། རིམས་ནད་དེ་ཕོ་མོའི་ལུས་འབྲེལ་ལས་འགོ་བས། གཞན་དང་ལུས་འབྲེལ་བྱེད་སྐབས་སྲུང་ཤུབས་གྱོན་པའི་གོམས་སྲོལ་ལོབས་སུ་འཇུག་དགོས་ལ། རིམས་ནད་དེ་ཁྲག་གཤེར་ལས་འགོ་བས། ཚད་ལྡན་མ་ཡིན་པའི་སྨན་ཁང་སོགས་ནས་ཁྲག་གཤེར་ཕྱིར་འཐེན་དང་ནང་གསུབ་བྱེད་པ། སོ་འཛུགས་པ་དང་སོ་འབལ་བ། རྣ་བ་དང་སྣར་བུ་ག་འབུག་སྐབས་སོགས་སུ་ཁྲག་ཁུངས་དང་ཡོ་བྱད་ལ་དུག་སེལ་བྱས་ཡོད་མེད་ཞིབ་ལྟ་བྱ་དགོས་ཤིང་། ཉལ་དུད་སོགས་ནི་གཏན་ནས་སྤྱོད་མི་རུང་། རིམས་ནད་དེ་ཨེ་ཙིའི་ནད་དུག་ཅན་གྱི་ཨ་མའི་བུ་ཕྲུག་ལ་འགོ་བའི་ཉེན་ཁ་ཡོད་པས། ངེས་པར་དུ་ཚད་ལྡན་སྨན་ཁང་དུ་སོང་ནས་མ་བུ་བདེ་ཁྲིད་ཀྱི་སྨན་བཅོས་བྱ་དགོས། གོང་གི་འགོག་ལམ་གསུམ་ལས་བོད་ཡུལ་དུ་ཉེན་ཁ་ཆེས་ཆེ་ཤོས་ནི་ཕོ་མོའི་ལུས་འབྲེལ་ཡིན་པས། སྲུང་ཤུབས་གྱོན་པ་ནི་རང་གཞན་ཀུན་གྱི་བདེ་ཐང་ལ་བསམ་བློ་གཏོང་བ་དང་། རང་གི་བུ་རབས་ཚ་རྒྱུད་ཀྱི་བདེ་ཐང་ལ་འགན་འཁུར་བའི་སྐྱེ་བོ་ཡ་རབས་ཤིག་གི་སྤྱོད་ཚུལ་ཡིན་པ་ལས་ངོ་ཚ་དགོས་པ་ཞིག་གཏན་ནས་མིན། གཞན་ཨེ་ཙིའི་ནད་པ་དང་མཉམ་དུ་ཟ་མ་ཟ་བ་དང་ལས་ཀ་ལས་པ། ཆོས་ཚོགས་སུ་ཞུགས་པ། རྩེད་མོ་རྩེ་བ་སོགས་ཀྱིས་འགོ་མི་སྲིད་པས། ཨེ་ཙིའི་ནད་དུག་ཅན་དང་རྒྱང་བཀྱེད་བྱ་དགོས་དོན་མེད་ལ། ཁོང་ཚོར་མཐོང་ཆུང་དང་ཟུར་ཟ་ནི་དེ་ལས་ཀྱང་བྱ་མི་རུང་། མདོར་ན་མི་སུ་ཞིག་ཡིན་རུང་ཨེ་ཙི་ལ་སྔོན་འགོག་བྱ་བའི་འདུ་ཤེས་ཆགས་པ་དང་། མི་གཞན་གྱི་བདེ་ཐང་དང་ཚེ་སྲོག་ལ་སྲུང་བརྩི་བྱེད་པ། ཨེ་ཙི་ནད་པ་ལ་སེམས་གསོ་དང་རོགས་སྐྱོར་བྱེད་པའི་འཆམ་མཐུན་དང་སྤྲོ་སྐྱིད་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བོད་ཡུལ་ཞིག་འཛུགས་པར་བརྩོན་པ་བྱེད་དགོས།